ཀླུ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལེ་ཚན་ངོ་སྤྲོད་དེ་མར་མུ་མཐུད་དུ་འགྲོ་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ང་ཚོ་ངོ་སྤྲོད་བྱེད་ཡ་དེ་ནི། ད་བོད་ཀྱི་ཚོ་བ་39་ཡིན་ན་འདྲ་ཟེར་ན་འདྲ། ཡང་ན་ཧོར་ཚོ་བ་39་ཟེར་ན་འདྲ། ད་གང་ལྟར་ཀྱང་རྒྱའི་ཡིག་ཆ་ནང་ཐོན་རྒྱུ་གི་ད་བོད་ཀྱི་ཚོ་བ་39་ཟེར་ཡ་དེའི་སྐོར་དང་། ད་ག་ནང་བཞིན་དེ་དང་འབྲེལ་བ་དེ་ལ་མན་ཇུ་གཞུང་གི་དབང་སྒྱུར་བྱེད་ཐུབ་ཀྱི་ཡོད་མེད། མན་ཇུ་གཞུང་གི་མངའ་ཁོངས་ན་ཡོད་མེད་ལ་སོགས་པ་དེ་ངོ་སྤྲོད་བྱས་ཚར། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་དོན་ཚན་འདི་དུས་ཚོད་གལ་ཆེན་པོ་རེད་ཆགས་ཀྱི་འདུག་སེང་གེ། རྒྱུ་མཚན་ག་རེ་ཟེར་ན། ད་ང་ཚོ་ཚང་མ་མཁྱེན་མཁྱེན་པ་རེད། ད་རྒྱ་ནག་གཞུང་གིས། རྒྱ་ནག་དམར་ཤོག་གཞུང་གིས་ད་དཔེ་དེ་འདས་པའི་ད་ལོ་བཅུ་ཕྲག་མང་པོ་ནང་ལོགས་ལ་ཨ་ནི་ད་བོད་ཀྱི་ཞིང་བྲན་ཟེར་ཡ་དེ། དེ་ད་ངོ་སྤྲོད་དེ་ད་ཁྱབ་བསྒྲགས་བྱས་ནས། ད་ས་ཁྱབ་གནམ་ཁྱབ་བྱས་ནས། ད་ཁ་སང་དེ་རིང་རྒྱ་ནག་གི་སློབ་ཆུང་གི་སློབ་མ་དེ་ཚོ་གིས་བོད་སྤྱི་ཚོགས་རྙིང་བ་གི་ད་བོད་ཞིང་བྲན་ཡིན་པ་ད་དེ་ཚོ་ཅིག་མ་ཤེས་མཁན་མེད་ཡ་འདྲ་བོ་གནས་སྟངས་ཅིག་ཆགས་ཡོད་རེད། ད་ཡིན་ན་ལ་ང་ཚོས་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་བོད་ཀྱི་ཞིང་བྲན་ཟེར་ཡ་དེ་ག་འདྲ་བྱས་ནས་ཡོང་བ། ཞིང་བྲན་ཟེར་ཡ་དེ་ལ་ཁུངས་ཡོད་མེད། ཞིང་བྲན་གྱི་གྲངས་འབོར་བརྒྱ་ཆ་གི་95ཟེར་ཡ་དེའི་སྐོར་ཚང་མ་ང་ཚོ་ངོ་སྤྲོད་བྱས་ཚར་རེད། ད་དེ་ཚོ་རྒྱ་ནག་གི་ད་བོད་རིག་པའི་མཁས་པ་ཆེན་པོ་ཡིན་ཟེར་མཁན་ད་ཅིག་རྒྱ་ནག་གཞུང་སྐད་གྲགས་ཡོད་མཁན་གི་ད་ཡ་ཧན་ཀྲང་ཟེར་ཡ་དེ་གི་སོང་ནས་རྒྱའི་ཡིག་ཚང་ནང་ལོགས་ལ་ཡོད་ཡ་གི་འབངས་མི་སེར་ཡང་ན་འབངས་མི་ཟེར་ཡ་གི་ཐ་སྙད་དེ་ལ་ནི་ཞིང་བྲན་ཟེར་ཕར་བསྒྱུར། དེ་ནས་ད་རྒྱ་ནག་གཞུང་གི་དྲིལ་བསྒྲགས་ཡིག་ཆ་དེ་ཚོའི་ནང་ལོགས་ལ་ཞིང་བྲན་དེ་བརྒྱ་ཆ་95ཡིན་ཟེར། ད་དེ་མ་བརྒྱ་ཆ་95བྱས་ན་ནང་འགལ། ད་རྫུན་མ་ཟིག་དང་མི་མ་འདྲ་ཡ་མ་འདྲ་གི་རྫུན་མ་ཟིག་དང་། ད་མཐའ་མཇུག་རྫུན་མ་ཟེར་རྒྱུ་རྫུན་མ་ཟེར་ཡ་གི་ཡིག་ཆ་དེ་ཚོ་བཤད་ཚད་དེ་ཚོ་ཚང་མ་ནང་འགལ་ཆགས་ཡོད་ཡ་དེ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ཞིང་བྲན་དང་འབྲེལ་ནས། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་རྒྱ་ནག་གི་རྒྱལ་ནང་ལ་ཨ་ནི་རྒྱལ་ནང་གི་ཨ་ནི་བྲན་གཡོག་གི་ལམ་ལུགས་དང་། བོད་ཀྱི་ཞིང་བྲན་ཟེར་ཡ་དེའི་སྐོར་བྲིས་རྒྱུ་གི་དེ་གཉིས་ཞིབ་བསྡུར་བྱས། ཞིབ་བསྡུར་བྱས་དུས་སྒང་ལ་ད་ག་རེ་ཐོན་ཡོང་གི་རེད་ཟེར་ན། བོད་ཀྱི་ཞིང་བྲན་ཟེར་ཡ་གི་ད་ཁྱབ་བསྒྲགས་བྱས་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་ཡོད་ཡ་དེ་ཨ་ནི་ཁུངས་མེད་ལུང་མེད་ཡིན་པ་དེ་རེད། དེ་ནས་སྒང་ལ་ད་འདི་དེ་རིང་གི་དོན་ཚན་འདིའི་ནང་ལོགས་ནས་ད་བརྗོད་བྱ་ཁ་ཤས་ཅིག་བསྟན་ཡ་དེ། དང་པོ་ལྟ་བུ་མཚོན་ན། ཆིང་མན་ཇུ་གཞུང་གི་ཨ་ནི་ད་གཞུང་གི་ཡིག་ཆ་དེ་ཚོ་ནང་གཞུང་གི་བྲིས་རྒྱུ་ཡིག་ཚང་དེ་ཚོ་གི་ཆི་ཟིག་བདེན་དཔང་བྱས་ཡོད་གི་ཟེར་ན། ཆིང་རྒྱལ་རབས་སྐབས་ཀྱི་རྒྱ་ནག་གི་རྒྱལ་ནང་ལ་ཨ་ནི་གཞི་རྒྱ་ཆེན་པོ་གི་གཞི་རྒྱ་ཆེ་ཞིང་ཨ་ནི་གདུག་རྩུབ་ཆེ་བའི་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཡོད་པ་དེ་བདེན་དཔང་བྱས་ཡོད། དེ་དང་པོ་བྱས། ད་གཉིས་པ་གི་ནི་དེ་དང་བསྡུར་ན་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོ་མང་པོ་ལ་ཨ་ནི་འཚོལ་ཞིབ་བྱས་ནས་ཨ་ནི་ད་འཚོལ་ཞིབ་བྱས་ནས་ཨ་ནི་རྒྱ་ཡིག་དང་བོད་ཡིག་ཡིག་ཆ་གང་ཞིག་གི་ནང་ལོགས་ནས་ཡང་ཅིག་ཁུངས་ལུང་ལྡན་པ་གི་ཨ་ནི་བོད་ཀྱི་ཞིང་བྲན་ལམ་ལུགས་སྐོར་གྱི་ཨ་ནི་གཞུང་ཕྱོགས་ཀྱི་ཡིག་ཆ་ཅིག་དང་གཞུང་ཕྱོགས་ཀྱི་ཡིག་ཚང་ནང་ལོགས་ནས་ཨ་ནི་ར་འཕྲོད་ཡ་དང་ཨ་ནི་བདེན་དཔང་བྱེད་ཐུབ་ཡ་གི་ཨ་ནི་དེ་འདྲ་གི་དཔང་རྟགས་ཅིག་རྙེད་མེད་གི་ཟེར་དེ་རེད། ད་འདི་གི་ཆི་ཟིག་ད་དོན་ཚན་གཉིས་པ་འདི་གི་ཆི་ཟིག་ད་བདེན་དཔང་བྱས་ཡོད་རེད་ཟེར་ན། ད་རྒྱ་ནག་དམར་ཤོག་གཞུང་གི་བོད་ཀྱི་ཞིང་བྲན་རེད་དྲིལ་བསྒྲགས་བྱེད་བཞིན་པ་དེ་ནི་ཁུངས་མེད་ལུང་མེད་ཡིན་པ་དེ་རེད། ད་ཡིན་ན་ཡང་འདི་ནི་རྩོམ་པ་པོ་གི་གསལ་འདེབས་བྱེད་དགོས་ཡ་ཅིག་ལ། ད་བོད་ལ་བོད་ན་སྐབས་དེ་ལ་ཨ་ནི་ཅིག་བྲན་གཡོག་མེད་ཡ་ཟེར་ཡ་དེ་བཤད་ཀྱི་ཡོད་མ་རེད། ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དང་པོ་དེ། བོད་ཀྱི་བྲན་གཡོག་གི་ལམ་ལུགས་དེ་ཨ་ནི་རྒྱ་ནག་གི་བྲན་གཡོག་ལམ་ལུགས་ལས་རྒྱ་ཆེ་ཡ། ཀུན་ཁྱབ་ཡིན་པ། གདུག་རྩུབ་ཆེ་བ་དེ་འདྲ་ཞིག་བདེན་དཔང་བྱེད་ཐུབ་ཀྱི་མི་འདུག་དེ་འདྲ་བདེན་དཔང་བྱེད་ཡ་གི་དཔང་རྟགས་མེད་གི། དཔང་རྟགས་མི་འདུག་ཟེར་དེ། གཉིས་པ་དེ། ད་ཆིང་མན་ཇུ་སྲིད་གཞུང་གི་ཨ་ནི་གཞུང་ཕྱོགས་ཀྱི་བྲིས་རྒྱུ་གི་ཡིག་ཚང་དེའི་ནང་ལོགས་ལ། ཡིག་ཚང་ནང་ལོགས་ལ། རྒྱལ་ཡོངས་ཀྱི་ས་ཆ་སོ་སོ་གི་ཨ་ནི་ བྲན་གཡོག་གི་ལམ་ལུགས་མར་བྲིས་ཡོད་རེད། གསལ་བོ་བྱས་ནས་བྲིས་ཡོད་རེད། དེ་བྲིས་དུས་སྒང་ལ་བོད་ཀྱི་བྲན་གཡོག་ལམ་ལུགས་དེ་ཡིག་འབྲུ་གཅིག་གི་ལང་མི་འདུག་འདི་གིས་ཆི་ཟིག་མཚོན་གི་ཡོད་རེད་ན། བོད་ཨ་ནི་མན་ཇུ་བཙན་རྒྱལ་གི་ཨ་ནི་ཆ་ཤས་ཅིག་མ་ཡིན་པ་དེ་ཡང་ནི་བདེན་དཔང་བྱས་ཡོད་རེད་ཟེར། ད་བརྗོད་བྱ་ད་རེས་ཀྱི་ཚན་པ་དེའི་བརྗོད་བྱ་འདི་མོ་ཟེར། དེ་ནས་སྒང་ལ་ད་དང་པོ། ད་ཡིག་ཚང་ཁུངས་ལྡན། ཨ་ནི་གྲགས་ཅན། ཚད་ལྡན་གྱི་ཡིག་ཆ་འདི་ཚོ་གི་ནང་ལོགས་ནས་ཨ་ནི་ཆི་ཟིག་བདེན་དཔང་བྱས་ཡོད་གི་ཟེར་ན། ཆིང་བཙན་རྒྱལ་གྱི་སྐབས་སུ་ཨ་ནི་རྒྱ་ནག་རྒྱལ་ནང་ལ་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཧ་ཅང་གི་ཀུན་ཁྱབ་རང་བཞིན་ཡིན་པ། དེ་བདེན་དཔང་བྱས་ཡོད་རེད། ད་དེའི་ནང་ལོགས་ཀྱི་དང་པོ་དེ། ད་ཆིང་ཆེན་པོ་གི་ནི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར། ད་ཆིང་ཧུའེ་ཐེན་ཟེར་དེ་རེད། ད་འདིའི་ནང་ལོགས་ལ་ཨ་ནི་ད་ཡིག་ཚང་དེའི་ནང་ལོགས་ལ་ཨ་ནི་ག་རེ། བྲན་གཡོག་ལམ་ལུགས་ཀྱི་ཨ་ནི་བྲན་གཡོག་ལམ་ལུགས་བཀོད་ཡོད་པ་གི་ཨ་ནི་དཔེ་མཚོན་དེ་རེད། ད་ཆིང་ཧུའེ་ཐེན་ཟེར་ཡག་གི་ཡིག་ཚང་དེ་དངོས་གནས་ངོ་སྤྲོད་བྱས་ཚར་རེད། དེ་འདྲའི་སྒང་ལ་ད་ངོ་མ་ངོ་སྤྲོད་བྱེད་རྒྱུ་དེ་ཐ་ན་ཨ་ནི་ཡིག་ཚང་དེ་ཚད་ལྡན་ཡིན་པ། ཨ་ནི་གཞུང་གིས་བྲིས་ཡ། གོང་མའི་བཀའ་ཕབ་ནས་བྲིས་ཡ། ད་ཡིག་ཆ་ཅིག་ཚད་ལྡན། ཡོངས་ཁྱབ་ཀྱི་ཁས་ལེན་པ་གི་ད་ཡིག་ཆ་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་འདྲའི་སྒང་ལ་ད་དེའི་ནང་ལོགས་ལ། ད་བྲན་གཡོག་ལམ་ལུགས་ཀྱི་བྲིས་རྒྱུ་གི་ཨ་ནི་དཔེ་མཚོན་བཀོད་ཀྱི་རེད། ད་ཆིང་དུས་སྐབས་ཀྱི་ཨ་ནི་ད་རེད། ཆིང་དུས་སྐབས་ཀྱི་ད་ཅིག་མང་ཚོགས་ཟེར་དགོས་མ་རེད་པས། ད་ཅིག་དམངས་ཁྲོད་ལ་ཁྱབ་ཡོད་ཡག་གི་ད་སྒྲུང་གི་བརྗོད་བྱ། སྒྲུང་ད་བརྒྱ་ཕྲག་མང་པོ་གི་བརྗོད་བྱ་ནང་ལོགས་ནས་ཨ་ནི་ད་ལྟ་གི་ད་ཅིག་བྲན་གཡོག་དང་བྲན་གཡོག་མོ་ལ་སོགས་པ་ད་འདིའི་གི་ལམ་ལུགས་དེ་ཀུན་ཁྱབ་ཡིན་པ་དང་། ཨ་ནི་དེའི་གདུག་རྩུབ་ཆེ་ཡ་དང་དེའི་ཡ་ང་བ་ཡིན་པ་དེ་ད་ཡོངས་ཁྱབ་གི་ད་སྒྲུང་དེ་རེད། ད་ཡིན་ན་ཡང་མྱི་ལ་ལས་ཆི་བཤད་གི་རེད་ན། དེ་ཚོ་ཚང་མ་ཨ་ནི་ད་སྒྲུང་རང་གི་བརྗོད་བྱ་རེད་ཟེར། དེ་འདྲའི་སྒང་ལ་དེ་ལ་ཡིད་ཆེས་བྱེད་ཆོག་གི་མ་རེད་ཟེར། དེ་འདྲ་བཤད་དགོས་རེད། དེ་འདྲ་བཤད་གི་རེད། ཡིན་ན་ཡང་ད་ཆིང་རྒྱལ་རབས་ཀྱི་ཨ་ནི་ད་ཚད་ལྡན་ཡིག་ཚང་། ཨ་ནི་ད་ཡིག་ཚང་ག་རེ་ཟེར་དགོས་རེད། ཁུངས་ལྡན། ད་གཞུང་གིས་བྲིས་རྒྱུ་གི་ཨ་ནི་ཡིག་ཚང་ནང་ལོགས་ནས་ཕྱོགས་མང་པོ་ནས་ཨ་ནི་ད་ལྟ་གི་ད་བྲན་གཡོག་གི་ལམ་ལུགས། བྲན་གཡོག་གི་ལམ་ལུགས་རང་བཞིན་གྱི་ཨ་ནི་དེ་འདྲ་ཡིག་ཆ་མང་པོ་ཡོད་རེད། ད་དེའི་ནང་ལོགས་ནས་གཤམ་དུ་ཨ་ནི་དཔེ་མཚོན་ཅིག་འགོད་གི་ཡིན། ད་དེ་དེབ་འདི་གི་ལུང་འདྲེན་18པ་དེ་རེད། ད་ལུང་འདྲེན་18པ་འདི་ཡོང་ཁུངས་དེ་ཨ་ནི་ཆིང་ཆེན་པོའི་ཁྲིམས་སྲོལ་ལམ་ལུགས་ནས་དེ་ཟེར་ཡ་དེ་རེད། དེ་ད་ཁང་ཤིས་གཞུང་གི་སྐབས་རེད། ཨ་ནི་དེ་བམ་པོ་23པ་བྱས། ད་དེ་ཧུ་བུ་གི་ཨ་ནི་བདུན་པ་བྱས། ཤོག་གྲངས་269ནས་271གི་ནང་ལོགས། ད་འདིའི་གི་འགོ་བརྗོད་ལ། ལུང་འདྲེན་འདིའི་འགོ་བརྗོད་ལ་ཨ་ནི་མི་ཉོ་ཚོང་བྱེད་པ་ཟེར་ཡ་དེ་དང་གཅིག་པ་རེད། ད་མི་ཉོ་ཚོང་བྱེད་པ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཆི་བཤད་དགོས་ན། རྒྱལ་ཁབ་ཐོག་མ་བཙུགས་པའི་སྐབས་སུ་ཨ་ནི་གཏན་འབེབས་བྱས་ཡ་ལ། ཨ་ནི་དར་ཚོ་ད་སོག་པོ་དང་མན་ཇུ་གི་སྤྱི་ཚོགས་དབྱེ་སྟངས་ཅིག་རེད་བ། ད་དར་ཆ་དར་ཡ་ཡི་གི་ནོ་ད་འདི་ཆི་བྱ། དར་ཚོ་ནས་ཨ་ནི་མི་ཉོ་ཚོང་བྱེད་ཡ་ལ། ཨ་ནི་དར་ཚོ་སོ་སོ་གི་ཨ་ནི་ཚོང་ར་ནང་སོང་། ཚོང་ར་ནང་ནས་ཨ་ནི་ཉོ་ཚོང་བྱེད་དགོས་པ་རེད། གལ་ཏེ་སོ་སོ་གི་དར་ཚོ་གི་ཚོང་ར་ནང་མ་སོང་། ཚོང་ར་གཞན་དག་དར་ཚོ་གཞན་དག་གི་ཚོང་ར་ནང་སོང་ནས་ཨ་ནི་མི་ཉོ་ཚོང་བྱེད་ཡ་དེ་འདྲ་བྱས་ན། དེ་བཟུང་བ་ཡིན་ན། ཨ་ནི་དེའི་གི་མི་བཙོང་རྒྱུ་གི་དེའི་གི་རིན་གོང་གི་གཉིས་ཆ་དེ་ཨ་ནི་གཞུང་བཞེས་བྱེད་གི་ཡིན་ཟེར། དེའི་གི་ཆ་གཅིག་དེ། རིན་གོང་གི་ཆ་གཅིག་དེ། ཆ་གཅིག་དེ་ཨ་ནི་ ཆ་གཉིས་དེ་གཞུང་ལ་ཕུལ་ཡ་དང་ཆ་གཅིག་དེ་སུ་གིས་ཨ་ནི་ད་ལྟ་གི་མི་དེ་འདྲ་ལྐོག་ཚོང་བྱེད་ཀྱི་ཡོད་ཡ། ཚོང་ར་གཞན་དག་ནང་ནས་ཉོ་ཚོང་བྱེད་ཡ་དེ་འཛིན་བཟུང་བྱེད་མཁན་གྱི་མི་དེ་ལ་ཐོབ་ཀྱི་ཡོད་ཟེར་དེ་གཅིག་དེ་ནས་གལ་ཏེ་བྲན་གཡོག་ཕ་མ་སྤུན་མཆེད་དང་བཟའ་ཚང་གཏོར་ནས་དེ་འདྲ་ཉོ་ཚོང་བྱེད་ཡ་ཡིན་ན། ད་དོན་དུ་ཉོ་ཚོང་བྱེད་ཡ་ཡིན་ན་ཨ་ནི་དེ་ཁྲིམས་འགལ་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་གཞུང་བཞེས་བྱེད་ཀྱི་ཡིན་ཟེར། གཞུང་བཞེས་བྱེད་ཀྱི་ཡིན་ཟེར་དེ་རེད། དེ་ནས་ད་ཧྲུང་ཀྲི་ཁྲིམས་ལུགས་དྲུག་པ་གི་སྐབས་སུ་ཨ་ནི་ད་གོང་མ་ལ་ཡར་ཞུས་ནས་ཨ་ནི་གོང་མའི་ཆོག་མཆན་ཐོབ་རྒྱུ། རྒྱ་ནག་པ་ཧན་རེན་ཟེར་གི་འདུག་ད་རྒྱ་ནག་པ་ཨ་ནི་བཙོང་བ་ཡིན་ན་ཨ་ནི་ཕྱི་ལོགས་པ་ཁྱེར་ཆོག་གི་མེད། ཕྱི་ལོགས་པ་ཁྲིད་ཆོག་གི་མེད་ཟེར། དེ་ནས་ཕྱི་ལོགས་ཀྱི་མི། ཕྱི་ལོགས་ཀྱི་མི་ཨ་ནི་ད་ལྟ་གི་ཧྲིན་ཅིན་ས་ཆ་ཡོང་ནས་རྟ་ཉོ་གི་ཡོང་དུས་སྒང་ལ་ཨ་ནི་རྟ་ཉོ་ཡ་དང་མཉམ་དུ་ཨ་ནི་མི་ཉོ་ཚོང་བྱེད་ཡ་དེ་མི་ཉོས་ནས་འགྲོ་གི་ཡོད་ཡ་དེ་ཚོ་ཨ་ནི་ཕྱི་ལོགས་པ་བཏང་ཆོག་གི་མེད་ཟེར། དེ་འདྲ། དེ་ནས་ཧྲུང་ཀྲི་གོང་མ་ཧྲུང་ཀྲི་ཁྲི་ལོ་21་གི་སྐབས་སུ་ཨ་ནི་གོང་མ་ལ་ཡར་ཞུ་བྱས་ཨ་ནི་གོང་མའི་ཆོག་མཆན་ཐོབ་ཡ་ལ། ད་ཀྲི་ཧྲིན་ཟེར་འདི་ཞིང་ཆེན་འདི་གི་ཨ་ནི་སྲུང་སྐྱོབ་དུ་བཅའ་སྡོད་ཀྱི་དཔོན་རིགས་དང་དཔོན་རིགས་དེ་ཚོ་གིས་དེའི་ནང་ལོགས་ནས་ད་ལྟ་གི་ད་དཔོན་པོ་ཐི་ཀྲེན་ཟེར་ཡ་གི་འདི་གི་གཤམ་གྱི་དཔོན་རིགས་དེ་ཚོ་གིས་སོ་སོ་བསྡད་ས་གི་ས་ཆ་དེའི་གི་མྱི་ཉོ་ཚོང་བྱེད་ཆོག་གི་མེད། དེ་གལ་ཏེ་ཉོ་ཚོང་སོ་སོ་གི་དབང་སྒྱུར་བྱེད་ས་གི་མངའ་ཁོངས་ནས་མི་ཉོ་ཚོང་བྱེད་ཡ་ཡིན་ན། བྲན་གཡོག་ཉོ་ཚོང་བྱེད་ཡ་ཡིན་ན། ཨ་ནི་གོ་གནས་རིམ་པ་གཉིས་མར་ཕབ་གི་ཡིན། ད་ནང་བཞིན་གལ་ཏེ་དཔོན་རིགས་དེ་ཚོ་གི་སོ་སོ་གི་གཡོག་པོ་བཏང་ནས་ཨ་ནི་ཉོ་ཚོང་བྱེད་གི་ཟིག་ཡིན་ན། ཨ་ནི་དཔོན་པོ་དེ་གི་ཉེས་པ་མཉམ་དུ་ཨ་ནི་ཉེས་ཆད་དཔོན་རིགས་དེའི་ཉེས་པ་ལྟར། ད་གཡོག་པོ་མངགས་ནས་སོང་བའི་ཉེས་པ་ཡིན་ན་ཡང་ཨ་ནི་ད་མངགས་མཁན་གི་ད་སྦྱིན་བདག་ཟེར་དགོས་མ་རེད། དཔོན་པོ་ཁོ་རང་གི་ཉེས་པ་དང་གཅིག་པ་བྱས་ནས་ཉེས་ཆད་གཏོང་གི་ཡིན་ཟེར་དེ་འདྲ་བྱས། ད་འདི་ལུང་འདྲེན་དེ། ལུང་འདྲེན་དེ་ལ་ཡུལ་ཤུལ་འདི་ནས་དོན་ཚན་དྲུག་འདྲ་བོ་ཅིག་བྱས་འདུག་དང་པོ་དེ་ད་ཆིན་ཆེན་པོ་གི་ཁྲིམས་སྲོལ་ལམ་ལུགས་ནས་འདི་ལྟ་བུ་གནས་རིམ་འདི་འདྲ་གི་གོ་གནས་ཅན་གི་ཨ་ནི་གོང་མ་བཀའ་ཕབ་ནས་བྲིས་རྒྱུ་གི་ལྟ་བུ་ནང་ལོགས་ན། ཨ་ནི་ཆེད་དུ་སྡེ་ཚན་ཡིན་ནས་མི་ཉོ་ཚོང་ཟེར་ཡ་འདི་འདྲ་གི་སྡེ་ཚན་ཡིན་འདུག་ཟེར། དེ་གཅིག་གཉིས་པ། འདི་གི་ནང་ལོགས་ནས་ད་གསལ་བོ་ཆགས་ཡ་དེ་ཨ་ནི་མི་ཉོ་ཚོང་བྱེད་ཡ་ནི་ཀུན་ཁྱབ་གི་ཡོངས་ཁྱབ་ཅིག་ཡིན་པ། དེ་མ་ཟད་མི་ཉོ་ཚོང་བྱེད་ཡ་ཧ་ཅང་གི་སྟབས་བདེ་བ། ག་འདྲ་རེད་ཟེར་ན། ཨ་ནི་དར་ཚུལ་སོ་སོ་ལ་སོ་སོ་གི་ཨ་ནི་བྲན་གཡོག་བཙོང་ས་གི་ཨ་ནི་ཚོང་ར་འདུག་ཟེར། དར་ཚུལ་ཚོང་ར་འདུག་ཟེར། དེ་གཅིག་གསུམ་པ་དེ། ད་བྲན་གཡོག་ཉོ་ཚོང་བྱེད་ཡ་གི་བྲན་གཡོག་དེ་ཚོ་ཕ་མ་སྤུན་མཆེད་བཟའ་ཚང་དེ་ཚོ་ག་རེ་ཟེར་དགོས་རེད། དེ་ཚོ་ཁ་གཏོར་ནས་དེ་འདྲ་བཙོང་གི་ཡོད་ཡ་ཡང་ཧ་ཅང་གི་ད་རྒྱུན་ལྡན་འདྲ་བོ་དང་ཀུན་ཁྱབ་འདྲ་བོ་རེད། དེ་ཡིན་པའི་ཆ་ནས་དེ་འདྲ་གཏོར་གི་ཡོད། ཁ་གཏོར་བྱེད་ཀྱི་ཡོད་པ་དེ་ཧ་ཅང་གི་རྒྱུན་ལྡན་དང་ཀུན་ཁྱབ་རང་བཞིན་ཡིན་པའི་ཆ་ནས་ཨ་ནི་ད་གཞུང་གི་ངོས་ནས་བཀའ་ཡིག་བཏང་ནས་ཨ་ནི་དེ་ཁ་གཏོར་བྱས་ནས་བཙོང་ཆོག་གི་མེད་ཟེར། ད་མཉམ་དུ་བཙོང་དགོས་ཟེར་ཡ་དེ་གི་ཁྲིམས་བྱས་ཡ་རེད་ཟེར། ཡིན་ན་ཡང་དེ་འདྲ་གི་ད་ཕ་མ་བཟའ་ཚང་ཁ་གཏོར་བྱས་ནས་བཙོང་མཁན་དེ་ཚོ་ལ་ཉེས་པ་གཏོང་ཡ་དེ་ཧ་ཅང་གི་ཉེས་པ་ཡང་མོ་རེད། དེ་ག་རེ་རེད་ཟེར་ན། ཨ་ནི་ཉོ་ཚོང་བྱེད་ཡ་གལ་ཏེ་འཛིན་བཟུང་བྱེད་ཡ་ཡིན་ན། ཉོ་ཚོང་བྱེད་ཡ་གི་ད་ལྟ་གི་བྲན་གཡོག་དེ་ཚོ་གཞུང་གི་གཞུང་བཞེས་བྱེད་ཡ་གཅིག་པུ་རེད། ད་གཞུང་བཞེས་བྱས་རྗེས་ལ་ཨ་ནི་ངོ་མ་བཙོང་གི་ཡོད་ཡ་གི་བྲན་གཡོག་དེ་ཚོ་མུ་མཐུད་དུ་ད་བྲན་གཡོག་རང་བྱས་བསྡད་དགོས་རེད། ད་གཞན་ད་ནང་བཞིན་ད་ཧ་ཅང་གསལ་བོ་ཡིན་པ་དེ། ཁྱིམ་ཚང་གཅིག་མཉམ་དུ་ཁ་གཏོར་མ་བྱས་ནས་བཙོང་བྱས་ན་ནི་ད་ཁྲིམས་མཐུན། ཡོངས་སུ་ཁྲིམས་མཐུན་ཡིན་པ་དེ་ད་འདིའི་ནང་ལོགས་ན་གསལ་བོ་ཆགས་འདུག་ཟེར། ད་བཞི་བ་དེ། ད་གི་ད་གོང་མའི་བཀའ་ཡིག་འདི་མ་བཏང་ངས། ད་གོང་མའི་ཁྲིམས་ཟེར་དགོས་མ་རེད། ཁྲིམས་ཟེར་ན་འདྲ་བཀའ་ཟེར་ན་འདྲ། འདི་མ་བཏང་བའི་སྔོན་ལ་ཨ་ནི་ད་ཕྱི་ལོགས་ནས་ཡོང་མཁན་གི། ད་ཕྱི་ལོགས་ཟེར་ཡ་དེ། ད་ལྟ་གི་ཧྲིན་ཅིན་ཟེར་ཡ་དེ། ཁ་སང་དེ་རིང་གི་རྒྱ་ནག་གི་ཧྲིན་ཡང་ཟེར་ཡ་ས་ཆ་དེ་རེད། ས་ཆ་དེ་ལ་ཨ་ནི་ད་ཕྱི་ལོགས་གི་མི་ཟེར་དེ་ཚོ་ཨ་ནི་ད་ལྟ་ཧྲིན་ཡང་ས་ཆ་ལ་ཡོང་ནས་རྒྱ་ནག་པ་རྒྱ་མི་དང་། ད་ནང་བཞིན་རྟ་ལ་སོགས་པ་ཉོ་ཚོང་བྱེད་ཡ་དེ་ཚོ་ཧ་ཅང་གི་སྟབས་བདེ་བོ་ཡོད་ཡ་དེ་འདྲ་རེད། ད་རྗེས་ནས་གཏན་འབེབས་བྱེད་ཡ། གཞུག་ནས་ཨ་ནི་བཀག་རྒྱ་བྱེད་ཡ་གི་ཉེས་པ་དེ་ཚོ་ཨ་ནི་གལ་ཏེ་ཅིག་ཕྱི་ལོགས་གི་མྱི་ཡོང་ནས་ཨ་ནི་རྒྱ་མི་བྲན་གཡོག་དེ་ཚོ་ཉོས་ཡ་ཡིན་ན། ཨ་ནི་དེ་ཉོས་ནས་ཕྱི་ལོགས་ཁྱེར་ཆོག་གི་མེད། དེ་བྱེད་དགོས་པ་རེད། ཕྱི་ལོགས་ཁྲིད་ཆོག་གི་མེད་ན། ཨ་ནི་ནང་ལོགས་ནས་ད་ཉོ་ཚོང་བྱེད་ཡ་དེ་ཚོ་ཧ་ཅང་གི་ཁྲིམས་མཐུན་ཡིན་པ་དེ་ཤེས་ན་མཚོན་ཡོད་རེད། ད་འདི་ནས་ཕྱི་ལོགས་དང་ནང་ལོགས་ཟེར་ཡ་གི་འདི་ཕྱི་ལོགས་འདི་ག་བ་གོ་དགོས་རེད་ཟེར་ན། འདི་ད་ཧྲིན་ཡང་ས་ཆ་ཡོང་ངས་ཨ་ནི་ག་རེ་ཟེར་དགོས་རེད། རྟ་ལ་སོགས་རྟ་ཉོ་ཡ་དང་མྱི་ཉོ་ཡ་དེ་ཁྱེར་ནས་ཕྱི་ལོགས་ཕྱི་ལོགས་ཟེར་ཡ་གི་འདི་ཕྱི་ལོགས་འདི་ག་བ་གོ་དགོས་རེད་ཟེར་ན། སོག་པོ་ས་ཆ་གོ་དགོས་རེད། ད་གང་ལྟར་ཀྱང་ཧྲིན་ཡང་ས་ཆ་ནས་ཨ་ནི་རྒྱ་ཉོས་ནས་ཨ་ནི་སོག་པོ་ས་ཆ་ཁྲིད་ཆོག་གི་མེད་ཟེར་ཡ་དེ་འདྲ་གོ་རེད། ད་ཡིན་ན་ཡང་སོག་པོ་ས་ཆ་མ་ཁྲིད་ནས་ཨ་ནི་ཧྲིན་ཡང་དང་རྒྱ་ནག་ནང་ལོགས་ནས་ཡར་མར་བཙོང་ན་ཨ་ནི་ཁྲིམས་མཐུན་ཡིན་པ་ད་དེ་ཤུགས་ན་བསྟན་གི་ཡོད་དེ་འདྲ་ཅིག་རེད། ལྔ་པ། ཡང་ལྔ་པ་དེ། ད་ལུང་འདྲེན་18ནང་ལོགས་ནས་ཨ་ནི་ད་ཅིག་དམ་དྲག་བྱེད་ཡ་གི་བཀའ་རྒྱ་ཁ་ཤས་ཅིག་བཏང་། བཀའ་རྒྱ་བཏང་ཡོད་ཡ་འདི་གི་སྔོན་ལ། ད་ས་གནས་ལ་བཅའ་སྡོད་བྱེད་མཁན་གི་དཔོན་རིགས་དེ་ཚོ་གི་ཨ་ནི་སོ་སོ་གི་དབང་སྒྱུར་བྱེད་ཡ་གི་ས་ཁུལ་ནང་ལོགས་ནས་མི་མང་བྲན་གཡོག་ཉོ་ཚོང་བྱེད་ཡ་དེ་ཧ་ཅང་གི་ད་རྒྱུན་ལྡན་དང་ཀུན་ཁྱབ་རང་བཞིན་དེ་འདྲ་ཡིན་པ་གསལ་བོ་རེད། ད་དེ་ཚོ་ཅིག་བཙན་དབང་བྱེད་ཡ་དང་། ད་ས་གནས་དཔོན་རིགས་འདི་ག་ལ་དབང་ཆ་ཆེན་པོ་རེད་བ། བཙན་དབང་བྱེད་ཡ་དང་དེ་ཚོ་ད་ང་ཚོ་བསམ་བློ་གཏོང་ན་ཤེས་ཡ་ཅིག་རེད་ཟེར། ད་དེའི་རྗེས་ནས་ཨ་ནི་ད་དཔོན་རིགས་དེ་ཚོ་གི་བྲན་གཡོག་སོ་སོའི་དབང་སྒྱུར་བྱེད་ཡ་གི་ས་ཁུལ་ནས་བྲན་གཡོག་ཉོ་ཚོང་བྱེད་ཆོག་གི་མེད་ཟེར་ཡ་འདིའི་གི་བཀའ་རྒྱ་འདིའི་གི་གསལ་བོ་བསྟན་ཡ་དེ། ད་གལ་ཏེ་དཔོན་རིགས་དེའི་གི་དབང་སྒྱུར་བྱེད་ས་གི་ས་ཁུལ་མིན་པ་གཞན་ནས་ཨ་ནི་དཔོན་རིགས་གཞན་དག་གི་དབང་སྒྱུར་བྱེད་ས་གི་ས་ཁུལ་དེ་ནས་ཨ་ནི་བྲན་གཡོག་ཉོ་ཚོང་བྱེད་ཆོག་གི་ཡོད་པ། ད་དཔེར་ན་ཞིང་ཆེན་གཞན་དག་ཡང་ན་ད་ཅིག་ག་རེ་ཟེར། ས་ཁུལ་དཔོན་རིགས་དེའི་གི་དབང་སྒྱུར་བྱེད་ཡ་གི་ཁོ་རང་གི་ཁྱབ་ཁོངས་མ་ཡིན་པ་ནས་ཨ་ནི་ཉོ་ཆོག་གི་ཡོད་ཡ། དེ་ལ་ཨ་ནི་བཀག་རྒྱ་མེད་ཡ་དེ་ཨ་ནི་གསལ་བོ་མཚོན་དགོས་རེད། ད་ནང་བཞིན་ད་ས་གནས་སོ་སོ་གི་དཔོན་རིགས་དབང་སྒྱུར་བྱེད་ཡ་གི་ད་རྫོང་ཡིན་ན་རྫོང་ཕན་ཚུན་གི་དཔོན་རིགས་དེ་ཚོ་གི་ཨ་ནི་ད་མི་ཉོ་ཚོང་བྱེད་ཡ། སྟབས་བདེ་བཟོ་ཡ་ལ་སོགས་པ། ལྐོག་ཚོང་བྱེད་ཡ་ལ་སོགས་པ་དེ་ཚོ་བཀག་རྒྱ་བྱེད་ཡ་དང་། དེ་གཅིག་ལ་ཨ་ནི་བཀག་རྒྱ་བྱེད་ཡ་བཀའ་དང་ཨ་ནི་ཁྲིམས་ལ་སོགས་པ་གཅིག་ཡ་བཟོས་མི་འདུག་ཟེར། ད་དྲུག་པ་ལྟ་བུ་མཚོན་ན། ད་དོན་ཚན་གསུམ་པ་ནང་ལོགས་ནས་ང་ཚོ་གི་མཐོང་ཡག་གི་ད་ག་རེ་ཟེར་རེད། བྲན་གཡོག་ཁྱིམ་ཚང་གཅིག་ནས་གཏོར་ནས་ཁ་འཐོར་བྱས་ནས་ཨ་ནི་བཙོང་ཆོག་གི་མེད་ཟེར་ཡ་འདི་གི་ད་དུས་རབས་17དང་18ཀྱི་སྐབས་སུ། དུས་རབས་17དང་18ཀྱི་སྐབས་སུ་ཆིན་བཙན་རྒྱལ་གི་འདིའི་ཕྱོགས་ནས་ཨ་ནི་ད་ཅིག་འགྲོ་བ་མིའི་ཐོབ་ཐང་། ད་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཁ་སང་དེ་རིང་ཟེར་གྱི་མེད། འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདི་གི་ད་ཅིག་འདུ་ཤེས་ཀྱི་ཆུ་ཚད་དེ་ཏོག་ཙམ་མཐོ་བ་འདྲ་བོ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྐབས་དེ་ཡུ་རོབ་དང་ཨ་མེ་རི་ཀ་དང་ཨ་ཧྥི་རི་ཀ་ལ་སོགས་པ་སྐབས་སུ། སྐབས་དུས་ཚོད་དེའི་སྐབས་སུ་ཨ་ནི་བྲན་གཡོག་གི་ཁྱིམ་ཚང་ཕ་མ་གཏོར་ཡ། བཟའ་ཚང་གཏོར་ཡ། བུ་ཕྲུག་ཁ་འཐོར་བྱས་དེ་འདྲ་བཙོང་གི་ཡོད་ཡ་དེ་དཔེ་དེ་ཧ་ཅང་གི་ད་རྒྱུན་ལྡན་དང་ཀུན་ཁྱབ་དེ་འདྲ་རེད། ད་དེ་ད་དཔེར་ན་ཁ་སང་དེ་རིང་གི་ད་ཅིག་ཡུ་རོབ་དང་ཨ་མེ་རི་ཀ་གི་སྒྲུང་དང་གློག་བརྙན་ལ་སོགས་པ་དེ་ཚོའི་ནང་ལོགས་ན་རྒྱུན་དུ་ཨ་ནི་ད་བསྟན་གི་ཡོད་དེ་ཚོ་རེད། ད་ག་ནང་བཞིན་རྩོམ་པ་པོ་ངས་བདག་གིས་སྐབས་དེའི་གི་ཡུ་རོབ་དང་ཨ་མེ་རི་ཀ་གི་ཨ་རིའི་རྒྱལ་ཁབ་ལ་སོགས་པ་གི་ཨ་ནི་གཞུང་གི་ངོས་ནས་ཅིག་བཀའ་རྒྱ་བཏང་ནས་ཡང་ན་ཁྲིམས་བཟོས་ནས་དེ་འདྲ་བྱེད་མི་ཆོག་ཟེར་དེ་འདྲ་གི་གཏན་འབེབས་ཡོད་ཡ་ཅིག་ཨ་ནི་ད་བར་དུ་རྙེད་མ་སོང་ཟེར་དེ་རེད། དེ་ནི་ད་ལུང་འདྲེན་19་པ། ལུང་འདྲེན་19་པ། ལུང་འདྲེན་19་པ་གི་ཡིག་ཆ་འདིའི་ཁུངས་དེ་ཨ་ནི་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་ཟེར་ཡ་དེ་ཁང་ཤིས་རྒྱལ་རབས་སྐབས་རེད། བམ་པོ་23་པ་ཧུ་པོ་7་པ་ཤོག་གྲངས་270་ཐམ་པ་ནང་ལོགས་ལ། ཧྲུང་ཀྲི་ཁྲི་ལོ་17་གི་སྐབས་སུ་ནི་གོང་མ་ཡར་ཞུས་ནས་ནི་ཆོག་མཆན་གནང་ཡ་ལ། ད་མན་ཇུ་མན་ཀྲུའུ་དང་སོག་པོ་གི་སོག་པོ་གི་ཨ་ནི་ག་རེ་ཁྲི་ལོ་17་པའི་སྐབས་སུ་ཨ་ནི་བསྐྱར་དུ་བཀའ་ཕེབས་ཡ་ལ་མན་ཇུ་དང་སོག་པོ་རྒྱའི་མི་དེ་རེད། ད་མན་ཇུ་དང་སོག་པོ་གི་མི་དེ་ཨ་ནི་ག་རེ་ཟེར་རེད། དེ་བཙོང་ཆོག་གི་མེད་ཟེར། རྒྱ་གི་དམག་དང་ཅིག་ད་སོག་པོའི་མྱི། མན་ཇུ་གི་མྱི་དང་སོག་པོའི་མྱི་དེ་རྒྱ་གི་དམག་མི་དང་རྒྱ་གི་མི་མང་ལ་རྒྱ་ལ་བཙོང་ཆོག་གི་མེད། ད་ག་ནང་བཞིན་ད་ཕ་ངན་པ་ཅིག་སྤྲད་ཆོག་གི་མེད། ལག་སྐྱེས་ཀྱི་ཚུལ་དུ་སྤྲད་ཆོག་གི་མེད། གལ་ཏེ་དེ་དང་གཏན་འབེབས་འདི་དང་འགལ་ཡ་ན། ཨ་ནི་ད་ལྟ་གི་གལ་ཏེ་དེ་འདྲ་གི་མི་ཉོ་ཚོང་བྱེད་ཡ་ན་བཙོང་རྒྱུ་གི་མྱི་དེ་ཚོ་བཙོང་ཡ་གི་ཚོང་རྫས་དེ་ཚོ་ཡོངས་སུ་ཨ་ནི་གཞུང་བཞེས་བཏང་གི་ཡིན་ཟེར་དེ་འདྲ་ཅིག་བྲིས་འདུག་ད་འདིའི་གི་ད་འདིའི་ནང་ལ་གསལ་བོ་གཏན་འབེབས་བྱེད་ཡ་དེ་ཨ་ནི་གསལ་བོ་བྱས་ནས་ཨ་ནི་ཚོད་འཛིན་བྱེད་ཡ་དེ་རྒྱ་མི་དང་མན་ཀྲུའུ་ད་མན་ཇུ་ཡོད་མེད་དང་སོག་པོ་གཉིས་བར་ལ་ཨ་ནི་ག་རེ་ཟེར་རེད། བྲན་གཡོག་ཉོ་ཚོང་བྱེད་ཡ་དེ་བཀག་ཆ་བྱས་ཡོད་ཡ་སྐོར་རེད། ད་ག་ནང་བཞིན་ཨ་ནི་ཇོ་རྒྱལ་པ་གི་ཨ་ནི་ནང་ལོགས་ན་འབྲེལ་ཡོད་གི་ད་ཕྱི་ནས་ཡོང་ཡ་མི་ཟེར་ཡ་ད་སོག་པོ་གི་མྱི། སོག་པོ་ནས་ཡོང་རྒྱུ་གི་མྱི་རྟ་ཉོ་གི་ཡོང་དུས་སྒང་ལ་ཨ་ནི་ཞོར་ལ་རྟ་ཉོ་ཚོང་བྱེད་པའི་ཞོར་ལ་ཨ་ནི་རྒྱ་མི་ཕར་ཉོས་འགྲོ་གི་ཡོད་ཡ་དེ་ད་ཕྱི་ལོགས་པ་སོག་པོ་ལ་ཁྲིད་ཆོག་གི་མེད་ཟེར་ཡ་དེ་གཏན་འབེབས། ད་འདི་ཚོ་ག་རེ་མཚོན་གི་ཡོད་རེད་ཟེར་ན་མན་ཇུ་གི་དབང་སྒྱུར་བྱེད་ཡ་གི་བྱེད་མཁན་ཚོ་གི་ངོས་འཛིན་དེ། ཆིན་བཙན་རྒྱལ་གྱིས་ཨ་ནི་རྒྱ་གི་ས་ཆ་དེ་བཙན་བཟུང་བྱས་ནས་ཨ་ནི་བཙན་བཟུང་བྱས་ཡ་དེ་ཨ་ནི་མན་ཇུ་གི་མི་དང་ཨ་ནི་སོག་པོ་གི་རོགས་པ་བྱས་ནས་ཨ་ནི་དབང་དུ་བསྡུས་པ་རེད། དེ་ནས་ད་ཆིན་བཙན་རྒྱལ་རྒྱལ་ཁབ་ལྟ་བུ་མཚོན་ན་ཨ་ནི་རྒྱ་ནག་གི་ད་རྒྱ་ནག་དབང་ལ་བསྡུ་མཁན་ཆགས་ཀྱི་ཡོད་མ་གཏོགས་ཨ་ནི་དེ་མེས་རྒྱལ་ཆགས་ཀྱི་ཡོད་མ་རེད། རྒྱ་ནག་མཚོན་ན་ཨ་ནི་ཆིན་ད་ཁོ་ཚོ་དབང་སྒྱུར་བྱེད་མཁན་དབང་དུ་བསྡུ་མཁན་དེ་འདྲ་ཡིན་པ་མ་གཏོགས་ད་མན་ཇུ་དེ་རྒྱ་ནག་གི་མེས་རྒྱལ་ཆགས་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་མན་ཇུ་དང་ཨ་ནི་མན་ཇུ་གི་མི་དང་སོག་པོའི་མི་ད་ལྟ་རྒྱ་གི་བྲན་གཡོག་དེ་ཉོ་ཚོང་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་རྒྱ་གི་དཔོན་རིགས་དང་རྒྱ་གི་དམག་དཔོན་དང་སུ་གཅིག་གིས་ཨ་ནི་མན་ཇུ་གི་མི་དང་སོག་པོའི་མི་ཨ་ནི་མན་ཇུ་དང་སོག་པོ་གི་བྲན་གཡོག་དེ་ཨ་ནི་ཉོ་ཆོག་གི་ཡོད་མ་རེད། དེ་རེད། ད་ལུང་འདྲེན་18་དང་19་གི་འདི་གཉིས་ཆ་གི་ད་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་ཆིན་བཙན་རྒྱལ་གི་ད་དབང་སྒྱུར་གྱི་སྟོབས་ཤུགས་ཀྱི་ཁྱབ་ཁོངས་དེའི་ནང་ལོགས་ནས་ནང་དུ་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཧ་ཅང་གི་ཀུན་ཁྱབ་རང་བཞིན་དང་རྒྱུན་ལྡན་ཅིག་ཡིན་པ་རང་དེ་མཚོན་གྱི་ཡོད་རེད། ད་རྒྱུན་ལྡན་རང་བཞིན་ཡིན་པ་དང་ཀུན་ཁྱབ་ཡིན་པ་འདི་འཚོལ་ཡ་ལ་ཧ་ཅང་གི་ལས་སླ་བོ་རེད། ག་རེ་ཟེར་ན་ཆིན་ཆེན་པོ་གི་ད་དཔེ་དེ་ཡིག་ཚང་ཁུངས་ལྡན་གྲགས་ཅན་དེ་ཚོ་གི་ནི་བདེན་དཔང་བྱེད་ཆོག་གི་འདུག་འོ་ཟེར། ད་ཆིན་ཆེན་པོའི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་དང་ད་ག་ནང་བཞིན་ད་འདི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་རེད་བ། ད་ག་ནང་བཞིན་ཨ་ནི་དེ་ལས་ད་ཅིག་ཆིན་སྲིད་གཞུང་གི་གོང་མའི་བཀའ་ཕབ་རྒྱུ་དང་གོང་མའི་བཀའ་ཕབ་ནས་བྲིས་རྒྱུ་བཀའ་བཀོད་མ་དང་ད་ག་ནང་བཞིན་གཞུང་གི་བྲིས་རྒྱུ་ཡིག་ཆ་མང་པོའི་ནང་ལོགས་ལ་ཨ་ནི་ད་ལྟ་གི་ད་རྒྱ་དང་མན་ཇུ་དང་སོག་པོ་གི་བྲན་གཡོག་གི་ལམ་ལུགས་དེའི་སྐོར་གི་ཨ་ནི་ད་དོན་ཚན་མང་པོ་ཅིག་ཡོད་རེད། ད་ང་ཚོའི་བསམ་བློ་ཚོད་དཔག་བསམ་བློ་ཅིག་བཏང་བ་ཡིན་ན། འདི་གལ་ཏེ་ད་འདི་འདྲ་གི་ད་བྲན་གཡོག་གི་སྐོར་གི་ད་དོན་ཚན་དེ་འདྲ་མང་པོ་ཅིག་ཡོད་པ་རེད། ད་དེའི་ནང་ལོགས་ལ་ཐ་ན་བོད་དང་འབྲེལ་བ་ཡོད་ཡ་གི་ཨ་ནི་དོན་ཚན་གཅིག་ཡང་ན་གཉིས། གཅིག་གཉིས་ཅིག་ཐོན་ཡིན་ན། ད་དེ་རྒྱ་ནག་དམར་ཤོག་ལ་མཚོན་ན་ད་ཁོ་རང་ཚོ་རྒྱ་ནག་དམར་ཤོག་གཞུང་གིས་ག་བ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། བེད་སྤྱོད་བྱེད་ས་ཁོ་ཚོ་རྒྱ་ནག་དམར་ཤོག་ད་དཔང་རྟགས་གཉིས་ཆགས་ཡོད་པ་རེད། གཅིག་དེ་ཆི་ཆགས་པ་རེད་ཟེར་ན། ཆིན་སྲིད་གཞུང་གིས་བོད་ལ་དབང་སྒྱུར་གྱི་སྟོབས་ཤུགས་ཡོད་ཡ། དབང་ཆ་ཡོད་ཡ་དེ་དང་། གཉིས་པ་སྒང་ནས་ཨ་ནི་བོད་ཀྱི་ད་བྲན་གཡོག་ལམ་ལུགས་ཟེར་ན་འདྲ། བྲན་གཡོག་དེ་ཨ་ནི་ད་ཀུན་ཁྱབ་འགྲོ་སོང་ཡིན་པ་དེ་གཉིས་བདེན་དཔང་བྱེད་ཐུབ་ཀྱི་རེད། ད་ཡིན་ན་ཡང་བློ་ཕམ་པ་ཞིག་ལ་ད་དོན་ཚན་དེ་འདྲ་མང་པོ་ཡོད་ཡ་གཅིག་དང་། ཡིག་ཆ་དེ་འདྲ་མང་པོ་དེའི་ནང་ལོགས་ན་བྲན་གཡོག་གི་སྐོར་གྱི་ད་དོན་ཚན་དེ་འདྲ་མང་པོ་ཡོད་རེད་དེ། དེའི་ནང་ལོགས་ན་བོད་ཀྱི་བྲན་གཡོག་ཉོ་ཚོང་ལ་སོགས་པ། བོད་ཀྱི་བྲན་གཡོག་ངན་པ་སྤྲད་ཡ་ལ་སོགས་པ་དེ་འདྲ་གི་ལམ་ལུགས་ནི་ཡིག་འབྲུ་གཅིག་གི་བྲིས་ཡོད་མ་རེད། ད་དེ་ཡོད་མེད་ཨ་ནི་ད་ལྟ་ང་ཚོ་གློག་ཀླད་བེད་སྤྱོད་བྱས་ནས་ད་ལྟ་གི་ད་དྲ་རྒྱ་སྒང་ནས་དེ་འཚོལ་ཞིབ་བྱས་ན་རག་གི་ཡོད་རེད། གཞི་རྩའི་གནའ་དཔེ་དེབ་མཛོད་ཟེར་ཡ་དེའི་ནང་ལོགས་ནས་དཔེ་དེ་ང་ཚོས་ཁུངས་གཏུགས་བྱེད་ཆོག་གི་རེད། དེ་གཅིག་རེད། གཞན་དག་དེ་ཡང་གཞན་ཞིག་ནི། ད་གཤེན་གྱི་ཨ་ནི་ད་བམ་པོ་གསུམ་པ་གི་ལེའུ་བཞི་བ་དོན་ཚན་8པའི་ཨ་ནི་དོན་ཚན་ཆུང་བ་བཞི་བ་དེ་དེ་གི་ལ་ཟུར་ལྟ་བྱས་ཡིན་ན། ད་རྒྱ་ནག་གི་ཞིང་བྲན་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ལོ་རྒྱུས་ཀྱི་ཆ་གཅིག་ཨ་ནི། དཔེར་ན་ད་ཁོ་ཚོ་དྲིལ་བསྒྲགས་བྱེད་ཡ་ཡིག་ཆ་ནང་ལོགས། ཡིག་ཆ་དེ་ཚོའི་ནང་ལོགས་ནས་ལུང་འདྲེན་18པ་དང་ལུང་འདྲེན་19པ་ལྟ་བུ་ཞིག་ནམ་ཡང་ཨ་ནི་ཁོ་རང་ཚོ་གི་དཔང་རྟགས་བཀོད་ཐུབ་ཀྱི་ཡོད་མ་རེད། ད་གནས་སྟངས་དེ་གི་ཆི་ཟིག་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ད་གཤེན་གྱིས་ངས་ཚོད་དཔག་བྱེད་ཡ་གི་དོན་དངོས་གཅིག་ལ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ད་ངས་ཚོད་དཔག་ཟེར་དོན་ད་ངས་སྔོན་དཔག་བྱེད་ཡ་གི་ཨ་ནི་ད་ག་རེ་ཟེར་དགོས་རེད། དེ་གི་དང་པོ་དེ། རྒྱ་ཡུལ་དང་མན་ཇུ་དང་སོག་པོ་ལ་ཨ་ནི་ད་བྲན་གཡོག་གི་ལམ་ལུགས་ཡོད་པ་དང་། ཡིན་ན་ཡང་བོད་ལ་བྲན་གཡོག་གི་ལམ་ལུགས་མེད་པ། ཡང་ན་ཚོད་དཔག་གཉིས་པ་དེ་ཨ་ནི་བོད་ཀྱི་ད་བྲན་གཡོག་གི་ལམ་ལུགས་དེ་དཔེར་ན་ཡུ་རོབ་དང་ཨ་མི་རི་ཀ་དང་ཨ་ཧྥི་རི་ཀ་གི་ཨ་ནི་བྲན་གཡོག་གི་ལམ་ལུགས་ནང་བཞིན་དར། ཨ་ནི་མན་ཇུ་རྒྱལ་ཁབ་དང་ཨ་ནི་འབྲེལ་བ་སྤུ་ཙམ་ཡང་མེད་པ། ད་ཚོད་དཔག་འདི་གཉིས་ཀྱིས་ཨ་ནི་གཅིག་ལ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད་ཟེར་ཏེ། ད་ཚོད་དཔག་དང་པོ་ལྟ་བུ་མཚོན་ན། འདི་ཚོད་དཔག་དང་པོ་ལྟ་བུ་མཚོན་ན་ད། རྒྱ་ཡུལ་དང་མན་ཇུ་ཡུལ་དང་སོག་པོའི་ཡུལ་ལ་ཨ་ནི་བྲན་གཡོག་གི་ལམ་ལུགས་ཡོད་རེད། བོད་ལ་བྲན་གཡོག་གི་ལམ་ལུགས་ཡོད་མ་རེད་ཟེར་ན། ད་འདི་རྒྱ་ནག་གི་དྲིལ་བསྒྲགས་དང་འགལ་ཡོད་མ་ཚད། ཨ་ནི་ད་ག་རེ་ཟེར་དགོས་རེད། ད་སོ་སོ་གི་ཚོད་དཔག་དེ་ཨ་ནི་ཏག་ཏག་ཅིག་ཡིན་མི་སྲིད་པ་འདྲ་བོ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་དུས་རབས་17དང་18ཀྱི་སྐབས་སུ་འཛམ་གླིང་གི་ས་ཁུལ་མང་པོ་ལ་ཨ་ནི་ད་བྲན་གཡོག་གི་ལམ་ལུགས་དེ་ཡོད་རེད། བོད་དེ་ཨ་ནི་དཔེ་དེ་དེ་འདྲ་སྔོན་ཐོན་བྱས་ནས་ཨ་ནི་ད་བྲན་གཡོག་གི་དྲི་མ་ཙམ་ཡང་མ་གོས་དེ་འདྲ་ཅིག་ད་ཕལ་ཆེར་ཡོང་མི་སྲིད་པ་འདྲ་བོ་ཅིག་རེད། ད་དེ་འདྲ་ཡིན་ན་ད་ཚོད་དཔག་གཉིས་པ་དེ་ལྷག་བསྡད་ཡོད་རེད། ད་ཚོད་དཔག་གཉིས་པ་དེ་ག་རེ་ཡིན་ན། གོང་ནས་བཤད་ཡ་ནང་བཞིན་ད་ཚོད་དཔག་གཉིས་པ་དེ་ལྟ་ན། ད་ཚོད་དཔག་གཉིས་པ་དེ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། ག་རེ་རེད་ན། ཆིན་སྲིད་གཞུང་གི་ཨ་ནི་གཞུང་ཕྱོགས་ནས་བྲིས་རྒྱུ་གི་ཡིག་ཚང་ནང་ལོགས་ལ་ཨ་ནི་བྲན་གཡོག་གི་ལམ་ལུགས། བྲན་གཡོག་གི་ཁྲིམས། བྲན་གཡོག་གི་ཁྲིམས་སྲོལ་གཏན་འབེབས་བྱེད་ཡ་གསལ་བོ་ཅིག་གཏན་འབེབས་བྱས་ཡོད་རེད། འདིའི་གི་ཨ་ནི་བདེན་དཔང་བྱེད་ཡ་དེ། ད་བོད་ཨ་ནི་ཆིན་བཙན་རྒྱལ་གྱི་མངའ་ཁོངས་མིན་པ་དེ། ཨ་ནི་ད་རང་བཞིན་གྱི་ཨ་ནི་བདེན་དཔང་བྱེད་ཐུབ་ཡོད་རེད་ཟེར་ཏེ། ད་གཞན་ཡང་གལ་ཏེ་ད་ བོད་ལ་དོན་ངོ་མའི་ད་ཅིག་ཞིང་བྲན་མང་པོ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ཟེར། ད་བོད་ལ་བྲན་གཡོག་མང་པོ་ཞིང་བྲན་མང་པོ་ཡོད་པའི་དབང་གིས་རྒྱ་ནག་གི་ད་བཅིངས་འགྲོལ་དམག་བོད་ལ་ཡོང་བོད་ལ་བཙན་འཛུལ་བྱེད་ཡ་དེ། བོད་ལ་ཡོང་ཡ་དེ་ཨ་ནི་གནས་ལུགས་དང་མཐུན་པ་ཆགས་ཀྱི་ཡོད་ན། དེས་ན་ད་ཆིང་བཙན་རྒྱལ་གྱིས་ཨ་ནི་ག་རེ་ར་སྤྲོད་ཆགས་རེད་ཟེར་ན། ཆིང་བཙན་རྒྱལ་གྱི་རྒྱལ་ནང་ལ་ཡང་བྲན་གཡོག་ཉོ་ཚོང་བྱེད་ཡ་དེ་ཧ་ཅང་གི་རྒྱུན་ལྡན་དང་ཀུན་ཁྱབ་རང་བཞིན་ཡིན་པ། དེ་མ་ཟད། ཨ་ནི་མན་ཇུའི་མི་གིས་ཨ་ནི་རྒྱ་མི་ཉོ་ཆོག་རྒྱ་མི་གི་རྒྱ་རིགས་བྲན་གཡོག་ཉོ་ཚོང་བྱེད་ཆོག་པ། ཡིན་ན་ཡང་རྒྱ་རིགས་ཀྱིས་རྒྱ་མི་རིགས་ཀྱིས་ཨ་ནི་མན་ཇུ་གི་བྲན་གཡོག་ཉོ་ཚོང་བྱེད་མི་ཆོག་པ། འདི་འདྲ་གི་ལམ་ལུགས་ཀུན་ཁྱབ་དང་ཡོངས་ཁྱབ་རྒྱུན་ལྡན་ཡིན་ན། དེས་ན་ཨ་ནི་ད་དབྱིན་ཇི་ལ་སོགས་པ་ཧྥ་རན་སི་ལ་སོགས་པ་རྒྱལ་ཁབ་ཚང་མ་གིས་ཨ་ནི་དམག་དྲངས་ནས་ཨ་ནི་ད་ལྟ་གི་ད་ཆིང་བཙན་རྒྱལ་ཆིང་རྒྱལ་ཁབ་ཨ་ནི་བཅིངས་འགྲོལ། ཐ་ན་ད་ཉུང་མཐའ་ཡང་ཨ་ནི་རྒྱ་རིགས་ཨ་ནི་བཅིངས་འགྲོལ་བྱེད་ཆོག་གི་མ་རེད་པས། རྒྱུ་མཚན་ག་རེ་ཡིན་ན། ཉི་ཐ་དམག་འཁྲུག་གི་སྐབས་སུ་དབྱིན་ཇི་དང་ཧྥ་རན་སི་ལྟ་བུ་མཚོན་ན་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཨ་ནི་མེད་ཡ་བཟོས་ཚར་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ལ་ཨ་ནི་མན་ཇུ་ལ་བཙན་འཛུལ་བྱེད་ཡ་དང་མན་ཇུ་བཅིངས་འགྲོལ་གཏོང་ཡ་གི་ཐོབ་ཐང་འདུག་བ་ཟེར། ཐོབ་ཐང་ཡོད་བ་མ་རེད་པས་ཟེར། ད་དེ་དོགས་འདྲི། ད་དེ་རིང་དེ་རྒྱ་ནག་རྒྱ་རིགས་མང་པོས་བལྟས་ཡོང་དུས་སྒང་ལ་ཨ་ནི་ལུང་འདྲེན་18དང་19གི་བརྗོད་བྱ་དེ་ལ་ཧང་སང་ཡ་དེ་འདྲ་ཆགས་ཀྱི་རེད། ག་རེ་རེད་ཟེར་ན་ཨ་ནི་རྒྱུ་མཚན་ནི་ད་ལྟ་འཛམ་གླིང་གི་ད་རྒྱ་ཡིག་གི་སློབ་གྲྭ་དང་སློབ་གྲྭ་རིམ་པ་སོ་སོའི་སློབ་དེབ་ཀྱི་ནང་ལོགས་ལ་ཨ་ནི་འདི་འདྲ་དོན་དག་འདི་ཚོ་རྩ་བ་ནས་བླངས་ཡོད་པ་མ་རེད། དེ་ནི་དཔེར་ན་ཨ་ནི་ཉི་ཧོང་རྒྱལ་ཁབ་ཀྱི་སློབ་མ་ཚོས་ནན་ཅིང་མེ་གསོད་ཆེན་མོ་ཟེར་བ་དང་། ད་ལྟ་ཝེ་ཨན་ཧྥུ་ཟེར་ཡ། ད་དེ་ག་རེ་ཟེར་རེད། བུད་མེད་ཀྱི་ད་ལྟ་ཉི་ཧོང་གི་དམག་ལ་ཞབས་ཕྱི་བྱེད་ཡ་གི་འདི་འདྲ་གི་གནད་དོན་འདི་འདྲ་རྩ་བ་ཉིད་ནས་གོ་མ་མྱོང་ཡ་དང་དོན་དག་གཅིག་པ་རེད། ཁོ་རང་ཚོ་གི་ཐེངས་དང་པོ་གོ་ཡོང་དུས་སྒང་ལ་ཧ་ཅང་གི་སུན་སྣང་སྐྱེ་ཡ་དང་དེ་འདྲ་རེད། གཉིས་པ་སྒང་ནས་སྐྱེ་ཡ་དང་ད་ག་ནང་བཞིན་ཁོ་རང་ཚོ་གི་ད་འདི་ཆེད་དུ་ཉི་ཧོང་ལ་ཅིག་ག་རེ་ཟེར་དགོས་རེད། སྡུག་ཅག་བཟོ་ཡ་དང་ཉི་ཧོང་ག་རེ་ཟེར་དགོས་རེད། སེམས་བཞིན་དུ་ཨ་ནི་ཉི་ཧོང་ནག་པོ་བཟོ་ཡ་དེ་འདྲ་གི་འདུ་ཤེས་ཡོད་རེད་ཟེར། དེ་འདྲ་གི་ཚོར་བ་དང་ཨ་ནི་གཅིག་པ་གཅིག་རྐྱང་རེད་ཟེར། དེ་རེད། འོ་ཡ། ད་དུས་ཚོད་ཟིན་ཚར་འདུག་དེ་ནས་མར་ཚན་པ་གཞན་དག་ཅིག་ངོ་སྤྲོད་བྱས་ན་ཚན་པ་དེ་རིང་པོ་ཞེ་པོ་ཆགས་ས་རེད། དེ་ནས་ང་ད་ད་རེས་ངོ་སྤྲོད་འདི་ནས་མཚམས་བཞག་བྱས་ན། ཨ་ནི་ད་ལྟ་ད་འདི་ཆིང་རྒྱལ་རབས་སྐབས་སུ། ཨ་ནི་ཆིང་རྒྱལ་རབས་སྐབས་སུ་རྒྱ་ནག་རྒྱ་ཡུལ་དུ་ད་མན་ཇུ་གིས་བོད་བཙན་བཟུང་བྱས་ནས་དབང་སྒྱུར་བྱས་པའི་རྒྱ་ཡི་ཡུལ་དུ་ཟེར་ན་འདྲ། ཨ་ནི་མན་ཇུ་གི་ཁྱབ་ཁོངས་ལ་ཨ་ནི་བྲན་གཡོག་གི་ལམ་ལུགས་དེ་ཧ་ཅང་གི་གཞི་རྒྱ་ཆེན་པོ་དང་། རྒྱུན་ལྡན་རང་བཞིན་དང་། ཨ་ནི་ཁྲིམས་ཀྱི་སྒང་ལ་རྦད་དེ་ངོས་ལེན་ཡོད་ཡ་དང་། ཨ་ནི་ཁྲིམས་ཀྱི་སྒང་ལ་ཨ་ནི་བྲན་གཡོག་དེ་ཉོ་ཚོང་ག་འདྲ་ཅིག་བྱེད་དགོས་ན་གཏན་འཁེལ་ཡོད་ཡ་གི་གནས་ཚུལ་དེ་ཚོ་ཡང་སྤྱིར་བཏང་གི་ཅིག་སྒྲུང་གི་ནང་ན་མ་ཡིན་པས། སྤྱིར་བཏང་གི་མི་མང་གིས་བྲིས་རྒྱུ་གི་ཡིག་ཆ་ནང་མ་ཡིན། ཡིག་ཚང་ནང་མ་ཡིན་པས། ཨ་ནི་གོང་མའི་བཀའ་ཕབ་ནས་བྲིས་རྒྱུ་བཀའ་བཀོད་མ་དང་ད་ག་ནང་བཞིན་གཞུང་གིས་བྲིས་རྒྱུ་ཡིག་ཚང་དེ་ཚོའི་ནང་ལོགས་ནས་དཔེ་དེ་ཧ་ཅང་ལས་སླ་བོ་རྙེད་ཡ་དང་། དེ་ཡིག་ཚང་དེ་ཚོའི་ནང་ལོགས་ལ་ཆེད་དུ་མིའི་ཉོ་ཚོང་གི་སྐོར་ལ་ནི་སྡེ་ཚན་དབྱེ་ཡོད་དེ་འདྲ་ཡིན་དུས་སྒང་ལ། ད་ཆིང་གི་སྐབས་སུ་བྲན་གཡོག་གི་ལམ་ལུགས་དེ་ཧ་ཅང་གི་གཞི་རྒྱ་ཆེན་པོ་དང་གདུག་རྩུབ་ཆེ་ཡ་དང་ད་ག་ནང་བཞིན་ད་ཀུན་ཁྱབ་རང་བཞིན་ཡིན་པ་དེ་དཔེ་དེ་ར་འཕྲོད་ཡ་ཧ་ཅང་གི་ལས་སླ་བོ་ཆགས་ཡོད་རེད། ད་ཡིན་ན་ཡང་དེ་དང་ཞིབ་བསྡུར་བྱས་ཡིན་ན། ད་རྒྱ་ནག་དམར་ཤོག་གཞུང་གིས་བོད་ཀྱི་ཞིང་བྲན་སྐོར་དྲིལ་བསྒྲགས་བྱེད་ཡ་དེ། དྲིལ་བསྒྲགས་བྱེད་བཞིན་པའི་ད་བོད་ཀྱི་ཞིང་བྲན་གྱི་སྐོར་གྱི་གནས་ཚུལ་དེ། ཨ་ནི་ད་ལྟ་རྒྱ་གི་ཡིག་ཚང་ནང་ལོགས་ནས་ཨ་ནི་མན་ཇུའི་སྐབས་ཀྱི་ཞིང་བྲན་ར་ཅིག་ཡིག་ཚང་གི་སྒང་ནས་ཨ་ནི་ད་བྲན་གཡོག་གི་ལམ་ལུགས་དེ་རྒྱ་ཆེན་པོ་ཡིན་པ། ཀུན་ཁྱབ་རང་བཞིན་ཡིན་པ། ཁྲིམས་ཀྱི་སྒང་ནས་ངོས་ལེན་ཡོད་པ། རྒྱལ་ཁབ་ཀྱི་སྲིད་ཇུས་ཁྲིམས་ཀྱི་སྒང་ནས་གཏན་འབེབས་བྱས་ཡོད་པ་ལ་སོགས་པ། དེ་འདྲ་གི་ ཡིག་ཚང་ཚད་ལྡན་གཞུང་གི་བྲིས་རྒྱུ་གི་ཡིག་ཚང་དང་ད་ག་ནང་བཞིན་ཡང་ན་ད་བོད་ཀྱི་རྒྱལ་པོ་གི་བཀའ་ཕབ་ནས་བྲིས་རྒྱུ་གི་དེ་འདྲ་གི་ཡིག་ཚང་ནང་ལོགས་ནས་ཨ་ནི་ཡིག་ཚང་ཁུངས་ལྡན། ཡོངས་ཁྱབ་ཀྱི་ཁས་ལེན་པ། དེ་འདྲ་གི་ཡིག་ཚང་ནང་ནས་ཨ་ནི་ཞིང་བྲན་ཟེར་ཡ་དེ་གི་ཁུངས་ལུང་། ཞིང་བྲན་ཡོད་ཡ་ཞིང་བྲན་ལེན་ལུགས་ལ་སོགས་པ་རྩ་བ་ཉིད་ནས་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་མི་འདུག་དེ་གཉིས་ད་ཞིབ་བསྡུར་བྱེད་ཡ་དེ་དོན་ཚན་དེ་ད་དེ་འདྲ་ཅིག་རེད། ད་དོན་ཚན་འདིའི་ཤོག་གི་དོན་ཚན་ནང་ནས་མུ་མཐུད་དུ་ད་མན་ཇུ་སྐབས་ཀྱི་ཨ་ནི་བྲན་གཡོག་གི་སྐོར་དེ་དཔེ་མཚོན་རེད། ད་དེ་ལ་དཔེ་མཚོན་ལུང་འདྲེན་མང་པོ་ཞིག་འདུག་དེ་འདི་གི་ལ་ད་ད་རེས་ཀྱི་སྡེ་ཚན་དེ་མཉམ་དུ་བཞག་བཞག་ན་ཨ་ནི་དཔེ་དེ་ད་ཚན་པ་ཆེན་པོ་ཞེ་པོ་ཅིག་དུས་ཚོད་རིང་པོ་ཞེ་པོ་ཆགས་ཚར་རེད། དེ་འདི་གི་ལ་ད་ད་རེས་ཀྱི་ངོ་སྤྲོད་དེ་འདི་འདྲ་ཅིག་བྱས། ཨ་ནི་རྗེས་མ་མུ་མཐུད་དུ་ད་མན་ཇུ་སྐབས་ཀྱི་མན་ཇུ་གི་རྒྱལ་ཡོངས་སུ་མན་ཇུ་གི་དབང་སྒྱུར་བྱེད་ས་གི་ས་ཁུལ་དེ་ཚོ་ལ་ཨ་ནི་བྲན་གཡོག་གི་ལམ་ལུགས་དང་བྲན་གཡོག་ཉོ་ཚོང་ལ་སོགས་པ་གི་དེའི་སྐོར་ནས་དཔེ་མཚོན་མུ་མཐུད་དུ་ད་ངོ་སྤྲོད་བྱེད་ཆོག་ཅེས་ད་ད་རེས་འདི་འདྲ་ཅིག་ནས་མཚམས་བཞག་གི་ཡིན། ཨ་ནི་ཚང་མ་གཟའ་མཇུག་སྤྲོ་བོ་ཅིག་ཡོང་ཡ་དང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། མཇལ་ཡོང་། ལགས་སོ། མཇལ་ཡོང་།